རྣམ་དག་རང་ཤོར། དེ་འགན་འཛིན་ཡོད་ད། འགན་འཛིན་རེད། འགན་འཛིན་ཡོད་ད། ཧིན་དི་ཤེས་དང་། དེ་སྙན་པོ་ཞིག་དང་ག་རེ་ཤེས། འདི་བཏང་ཚར་རེད། འདི་བཏང་། ཡིན་ན། ཡ། ད་དེ་སྐད་སྐད་བྱེད། ཀོང་ཀོ་ལིང་ཀོ། ད་དེ་མཉམ། ཧ་ལོ་ཧ་ལོ། ཨའོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ང་རང་ཚོ་གཞིས་ཆགས་འཕྲོད་བསྟེན་སྨན་ཁང་སླེབས་བསྡད་ཡོད། ང་ཁ་སང་འཕྲོད་བསྟེན་སྨན་ཁང་སླེབས་པའི་སྐབས་སུ་རོ། ཨ་ནི་ནར་སི་སྣང་དགའ་ཐུག་སོང་། ནར་སི་སྣང་དགའ་ཐུག་བྱས་དེ་རིང་ཁྱུག་ཅིག་བརྙན་ཐུང་ཅིག་བཟོ་ག་ཡོང་རོགས་བྱེད་ལབ་སོང་། ཨ་ནི་ང་དེ་སླེབས་བསྡད་ཡོད་རོ། ཨ་ནི་ག་རེ་ག་ལ་རེད་ལབ་ན། ད་དེ་རིང་ང་ཚོ་ཀོ་ལེ་གལ་ནང་ལ་རོ། ཨ་ནི་ལོ་65ཡན་ཐབས་རྒན་འཁོགས་ཚང་མ་ལ་ང་ཚོ་འཕྲོད་བསྟེན་སྨན་ཁང་བརྒྱུད་ནས་ཨ་ནི་ལོ་ལྟར་རེ་བཞིན་རོ། ཟླ་བ་གསུམ་གསུམ་ནང་ལ་ཁོང་ཚོ་ལ་ཨ་ནི་ཅིག་སེམས་པ་སྐྱིད་པོ་ཡོང་འདི་ཞུ་དེ་གླིང་ག་འགྲོ་ཞིག་ལོ་ལྟར་རེ་བཞིན་བཏང་དགོས་རེད། ཟླ་བ་གསུམ་གསུམ་ནང་བཏང་དགོས་རེད། ལོ་ལ་ཚར་བཞི། འདུག་བྱས་ཨ་ནི་ན་ནིང་ལོ་འདུག་བྱས་ཨ་ནི་ལོ་གཅིག་ཞིག་བར་དུ་ཞིག་གེབ་ཆགས་རེད་མི་ཤེས། སྔོན་མ་བཏང་བསྡད་ཡོད་རེད་རོ། ཨ་ནི་ད་ད་ལན་ཡང་བསྐྱར་ཡང་འགོ་བཙུགས་གནང་དགོས་རེད་རོ། ཨ་ནི་འདུག་བྱས་དེ་རིང་ཨ་ནི་ཀོ་ལེ་གལ་ལ་ལོ་65ཡན་ཐབས་ཀྱི་རྒན་འཁོགས་ཕལ་ཆེར་70། 65 70 པོ་ལོ་འདི་ཐོ་ཞིག་སྤྲད་བཞག་རོ། ཚང་མ་དེ་རིང་སླེབས་གནང་ཡོད་ས་རེད། འདུག་བྱས་དེ་རིང་ངས་འདི་བསྟན་འོ་རོ། རྒན་འཁོགས་ཚོས་ད་དེ་རིང་ཉིན་གུང་ཞལ་ལག་བྱས། ཨ་ནི་ཁོ་རང་ཚོའི་རྒན་འཁོགས་ཚོ་ལ་ད་གཞས་སྣ་མང་པོ་ཅིག་ཁོང་ཚོ་གིས་གྲ་སྒྲིག་གནང་བཞག་ཨ་ནི་ཆ་ལ་རྒན་འཁོགས་རྩེད་མོ་རྩེ་ད་ཕྱིན་ནས་ད་སྐྱིད་པོ་ཕྱིན་བསྡད་ཡོད་རེད། ད་རྒན་འཁོགས་ཚོ་དཔེ་སྐྱིད་པོ་རོ། འདི་སྐབས་སུ་རོ་ཁོ་རང་ཚོ་ཡི་ཅིག་རྒན་འཁོགས་ནང་ལ་གཅིག་པུ་བསྡད་བསྡད་ཡོད་རོ། རྒན་འཁོགས་ཚོ་ལོ་65ཡན་ཐབས་ཚོ་རོ། འདི་བཞིན་ད་ད་ལན་དེ་རྒན་འཁོགས་ཚོ་ཚང་མ་སོ་སོ་རུག་རུག་ཅིག་འཛོམས་བྱེད་རོ། ཨ་ནི་ཁོ་རང་ཚོའི་སྔོན་མ་གྲོགས་པོ་གྲོགས་མོ་གཉིས་ཚང་མ་ཐུག་གི་རོ། ད་དེ་ལ་རོ། སྙིང་རྗེ་གཞན་པ་གཞིས་ཆགས་ལ་ཀེམ་ནང་སོ་སོ་ཀེམ་ནང་ཀེམ་ཐག་རིང་པོ་རོ། ཨ་ནི་རྒན་འཁོགས་ཚོ་ཐུག་ཡས་ཁག་པོ་རེད། དེ་བཞིན་ད་དེ་ལ་རྒན་འཁོགས་ཐུག་ཡས་ཀྱི་དུས་ཚོད་ཅིག་ཁོ་རང་ཚོའི་དཔེ་སྔོན་མ་གྲོགས་པོ་གྲོགས་མོ་ཅིག་ཡོད་རོ། ད་རྒན་འཁོགས་ཚོ་ཐུག་བྱས་སེམས་པ་སྐྱིད་པོ་ཡོང་ཡས་ཆེད་དུ་ནས་ཅིག་སྨན་ཁང་ནས་འདི་གོ་སྒྲིག་གནང་བ་རོ། དེ་རིང་ང་དེ་བརྙན་ཐུང་རྒྱག་ག་སླེབས་དུས་ངས་ནང་ལོགས་ག་འདི་ག་འདི་དུ་ངས་བསྟན་གྱི་བསྟན་བྱེད་རོ། ལགས་སོ། ཡ་ཡ་ཡ། བཀྲ་ཤིས་བདེ་ལེགས་པཱ་ལགས། ཨོ་ཧོ། བཀྲ་ཤིས་བདེ་ལེགས། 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 ད་རྒན་འཁོགས་ཚང་མ་ལེན་པ་བསྟན་ནས་བསྟན་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ་མོ། ལ། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ་མོ། ཡ་ཕྲུ་གུ་ལེ། བཀྲ་ཤིས་བདེ་ལེགས། ངོ་ཤེས་མ་སོང་སེར་ལ་ཅེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ། ཨོ། ལ། ཨོ་དེ་མོ་མོ་ཅིག་འདི་དང་། ན་ཆུང་ཚང་མ་རྒྱ་ནས་མི་ཤི་ཀོ་ལེ་གལ་གི། བཀྲ་ཤིས་བདེ་ལེགས་མོ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ། བཀྲ་ཤིས་བདེ་ལེགས་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་དེ་དེ་སྤོ་བོ་ཅི་ལེ་དེ་སྟེ། བཀྲ་ཤིས་བདེ་ལེགས་མོ། བཀྲ་ཤིས་བདེ་ལེགས། ཨ་ཞེ་ན་རི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ། ཡ་དེ་ཡང་ཚོ་ཀྲི་ལེ་ཨ་ཅེ་ཨ་ཅེ། རོགས་པ་མེད། སུ་ཤེས། ཨ་ལེ་ཀྲི་ལེ་ད། བཀྲ་ཤིས་བདེ་ལེགས་མོ། དེ་ཨ་ཅེ། ཨོ་ཡ་ཇོ་པ་སངས་ཞེ་པོན་དེ་སླེབས་དེ་དང་གོ་ཅེ་སི། ཞེ་པོན་དེ་སླེབས་དེ་ཇོ་ཡག་སོང་ད། ཡ་ཡ་བཀྲ་ཤིས་བདེ་ལེགས་མོ། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ། ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་འཛིན་ལགས། ཀོ་ལེ་གལ་ནར་སི་ཚང་མ་སར་བིས་བྱེད་པའི་ཤག་བཀྲ་ཤིས་བདེ་ལེགས། ད་དེ་རེད་དེ། ཨ་ནི། ང་རང་ཚོ་ཀོ་ལེ་གལ་གྱི་ཨ་ནི་གླིང་ག་སྒོར་གཞས། གླིང་ག་སྒོར་གཞས་མ་རེད། གླིང་ག་སྒོར་གཞས། གླིང་ག་སྒོར་གཞས་ཟེར་གྱི་ཨ་ནི་ཁོ་རང་ཚོ་གུ་རུབ་ཅིག་ཡོད་རེད། འདི་གཞས་ཧང་སང་ཡག་པོ་འཁྲབ་ཀྱི་རེད། ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། ཁོང་ཚོ་གི་ཡུ་ཊུབ་ཆེ་ནལ་ཡོད་རེད། གླིང་ག་སྒོར་གཞས་ལབ་ནས་ཡོད་རེད། ངས་དེ་བཞག་བཞག་འོ། ཚང་མ་གིས་སབ་སི་ཀ་རབ་གནང་རོགས་གནང་། ང་རང་གཞིས་ཆགས་གཅིག་པ་ཕྱི་ཡི་ག་ལ་བཞུགས་མཁན་དམིགས་བསལ་ཚང་མ་རོ། ཨ་ནི་ཁོ་རང་ངོ་ཤེས་རོ། དེ་ཨ་ནི་མི་ཡོད་ན་མེད་ན་ལ་ཨ་ང་རེད་ལ་ཡོད། ཐུགས་རྗེ་གནང་། ད་ལྟ་ཁྲ་ཡ་རོ། གནང་རོགས། ང་ཚོ་གཞས་འཁྲབ་རེད། ཨ་ནི་སབ་སི་ཀ་རབ་གནང་རོགས་གནང་ལབ་པ། སབ་སི་ཀ་རབ་གནང་རོགས་གནང་། ཨ་ནི་ཁོ་རང་ཚོའི་གུ་རུབ་ཡོད་རེད། ད་ལྟ་འདི་ལ་ཨ་ནི་རྒན་གོག་ཚོ་ལ་གཞས་བསྟན་རོ། གཞས་ག་ཚོད། གཞས་བཞི། གཞས་བཞི་ཡོད་རེད་ལ། ཨ་ནི་ངས་འདི་ནས་བི་ཌིའོ་རྒྱག་རོ། སྟོད་གཞས་གཉིས་དང་། སྟོད་གཞས་གཉིས་འདི་རོ། ཡ་ཡ། ལགས་སོ། རོགས་པ་ཧོ། རོགས་པ་འདི་ན་ཡོད། ཡ་ཡ་ཡ། དེ་ལ་འདུག་ཨ་གུ་རུབ། ད་ལྟ་བུ་མོ་དང་དོ་ལོ་དང་། ཨ་ལེ། ཡ་ཡ། ཞུ་བའི་ཐོག་ནས། ང་ཚོ་ཁ་སང་དུ་གཞིས་གྲོང་སྤྱི་མི་བརྒྱུད་ནས་མར་དུ་གསལ་བསྒྲགས་ཕུལ་ཡོད་རེད། ཨ་ནི་ང་ཚོ་གསལ་བསྒྲགས་འབྱོར་བ་འདི་ནང་ལོགས་ལ་ཕལ་ཆེར་མི་75ཞིག་ད་ལན་འདི་ནང་ལོགས་ལ་ཡང་མཉམ་ཞུགས་གནང་གི་ཡིན་ཟེར་ནས་འདུག་ཟེར་ནས་ང་ཚོ་ཐོ་གཞུང་འབྱོར་སོང་། འདི་འབྱོར་བ་གཞིར་བཟུང་བྱས་ནས་ད་ཕལ་ཆེར་མི་75ག་ལ་ང་ཚོ་སླེབས་ཤག་ཨ་ནི་ཚང་མ་ལོགས་ལ་ཡ་བསྐྱར་དུ་ཨ་ནི་ང་ཚོ་དེ་ད་རིང་ད་ལོ་གཅིག་གི་རྗེས་ལ་ཨ་ནི་ང་ཚོ་འདུག་ཟེར་ནས་དེ་རིང་ད་མཇལ་གོ་སྐབས་དུ་བྱུང་ཡོད་རེད། སྔོན་མ་ང་ཚོ་2024གི་ཕྱི་ཟླ་9པ་ཏ་རིག་6ལ་ཡ། ང་ཚོ་ད་མཐའ་མ་འདི་སྔོན་གྱི་ང་ཚོ་འཛོམས་འཛོམས་བྱས་ཏེ་དུས་ཚོད་འདི་ཆགས་བསྡད་ཡོད་རེད། ད་ད་རིང་ང་ཚོ་2025ཕྱི་ཟླ་9པའི་ཏ་རིག་10ལ་དུ་ལོ་གཅིག་ཏག་ཏག་ཆགས་འགྲོ་འདུག་འདི་བར་དེ་ལ་ཡ་ང་ཚོ་འདུག་ཟེར་ནས་ཨ་ནི་ག་རེ་བ་ལྷོད་ཡངས་ཤོར་ཡ་དེ་ག་རེ་ལབ་པ་ཡིན་ན། ཨ་ནི་རྣམ་པ་ཚང་མས་མཁྱེན་གསལ་རེད། ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་ཀྱི་དངུལ་འདི་ཆ་ཚང་ང་ཚོ་ཨ་རིའི་གཞུང་ནས་སླེབས་ཡོང་གི་ཡོད་རེད། བར་གཅིག་ལ་ཡ་ཨ་ནི་ཊམ་སྲིད་གཞུང་གིས་འདུག་ཟེར་ནས་དངུལ་འདུག་བཀག་སྐྱིལ་བྱས་པའི་ཐོག་ནས། ལོ་གཅིག་རིང་ག་ལ་འདུག་སེ་ང་ཚོ་བྱུང་ཡོད་མ་རེད། ད་ད་ལན་ང་ཚོ་དངོས་སུ་འདུག་སེ་ནས་ཡང་རོགས་དངུལ་དེ་འདུག་ཐོབ་བཞག་ཐོབ་དུས་ག་ནས་ང་ཚོ་དེ་ད་རིང་རྣམ་པ་ཚང་མ་ལོག་དེ་ཕེབས་རོགས་ཞེས་ལབ་ནས་ཞུས་བཞག་ཡོད། རྣམ་པ་ཚང་མ་ལོག་ལ་ཡ་དེ་ད་རིང་ཐུགས་ལྷོད་ལྷོད་ཡོང་ངེས་དང་། ཨ་ནི་དེ་དང་མཉམ་པོ་ལ་ད་དེ་རིང་སྔོན་མ་དང་མ་འདྲ་བ་ད་དེ་རིང་ང་ཚོ་དམིགས་བསལ་ག་རེ་ཡོད་ལབ་པ་ཡིན་ན། ང་ཚོ་རྣམ་པ་ཚོ་ལ་ཡ་ཡང་ག་ལབ་དགོས་རེད། ཨ་ནི་ཅིག་སྤྲོ་བོ་ཡོང་བའི་ཆེད་དུ་ལ། སྐྱིད་པོ་ཡོང་བའི་ཆེད་དུ་ལ། ད་རིང་ང་ཚོ་དེ་ང་རང་ཚོ་ཀོ་ལི་གྷལ་གྱི་དོན་ལྡན་གླིང་གླིང་ག་རུ་ཁག་དང་ད་ག་ནང་བཞིན་པ་ང་རང་ཚོ་གཞིས་གྲོང་F་ནང་ལ་ཨ་ནི་མེ་ཌམ་བཀྲ་ཤིས་ཆོས་སྒྲོན་ལགས་ཁོང་རྣམ་པ་ཚོ་དེ་རིང་དེ་ཆེད་མངགས་གདན་འདྲེན་ཞུས་བྱས། རྣམ་པ་ཚོ་ལ་ཡ་ཅིག་གཞས་སྣ་འཁྲབ་སྟོན་གནང་ཡ་རེད། ད་ག་ནང་བཞིན་པ་ང་རང་ཚོ་དེ་འཕྲོད་བསྟེན་སྨན་ཁང་གི་ཡང་སྨན་ཞབས་རྣམ་པ་ཚོའི་ངོས་ནས་གཞས་ཡོད་རེད། གཞས་སྣ་འཁྲབ་སྟོན་ཡོད་རེད། འདི་ནང་བཞིན་རྣམ་པ་ཚོ་ལ་ཡ་ཨ་ནི་རྩེད་མོ་རིགས་མང་པོ་ཞིག་འདུག་ཟེར་ནས་གོ་སྒྲིག་ཞུས་ཡོད། འདི་ཡིན་འདུག་པ་ནི་རྣམ་པ་ཚང་མ་ལོག་གི་འདི་ཐོག་ལ་ཡ་ཨ་ནི་ཆང་མཉམ་ཞུགས་གནང་རོགས་ཞེས་ལབ་ནས་ཞུ་ཡ་ཡིན་རོ། འདི་དང་མཉམ་པོ་ལ་དེ་རིང་ང་གསལ་བསྒྲགས་ཞུ་ཡ་གཅིག་ལ། ད་ལྟ་རྣམ་པ་ཚོ་དེ་མདུན་ལ་བཞུགས་བྱས་ད་ལྟ་རྒྱ་ཤོག་མང་པོ་ཞིག་དེ་བསྒྲིགས་བཞག་ཡོད་རེད། རྒྱ་ཤོག་10་ཡོད་རེད། ཨ་ནི་ད་ག་ནང་བཞིན་པ་ང་ཚོ་ནད་པ་ཚོ་ལ་ཡར་བསྡད་པའི་སྐབས་ལ་ཕ་གིར་ད་ལྟ་ནད་པ་གི་སྒུག་ས་གི་ད་ལྟ་སི་ཊིལ་གྱི་རྐུབ་བཀྱག་གསུམ་གསུམ་བྱས་པ་དེ་འདྲ་12་བྱས། ཨ་ནི་ད་ལྟ་ང་ཚོ་ཆུ་འཐུང་ཆུ་བྱས་པ་མེ་ཤིན་དེ་འདྲ་གསུམ་བྱས། ད་ལྟ་དེ་རྣམ་པ་ཚོ་རྐུབ་བཀྱག་ད་ལྟ་དེ་རྒྱ་མོ་ཅིག་བཞུགས་ས་རྐུབ་བཀྱག་དེ་50་ཐམ་པ་བྱས། ཨ་ནི་ད་ལྟ་དེ་ཞལ་ལག་མཆོད་ས་གི་ད་ལྟ་ཊེ་བལ་ལབ་ར་ད་ལྕགས་ཀྱི་རྒྱ་ཤོག་དེ་འདྲ་10་བྱས། ད་ལྟ་དེ་མའིག་སྐད་ཆ་བཤད་དེ་དང་སི་པི་ཀར་དེ་བྱས། ད་ག་ནང་བཞིན་པ་ང་ཚོ་ངེད་ཀྱི་ད་ལྟ་སྨན་ཁང་འགན་འཛིན་གྱི་ལས་ཁུངས་ནང་ལོགས་ལ་རྐུབ་བཀྱག་རེད། ཅོག་ཙེ་རེད། ཨ་ནི་ང་ཚོ་ཀ་བོར་རེད། ཨ་ནི་ཅོག་ཙེ་བྱས་ན་གང་ལྟར་དེ་འདྲའི་གི་སྒོར་མོ་ 350,000་གི་ཨ་ནི་ང་ཚོ་ལ་འདུག་ཟེར་ནས་གཞིས་གྲོང་F་ཁང་ཀླད་17་ནང་སྡོད་ཨ་ནི་བློ་བཟང་ཆོས་འཕེལ་ལགས་ཀྱི་ནང་མི་གི་བརྒྱུད་བྱས་ནས་ང་ཚོ་ཟླ་ཉིན་ལོ་ལ་ཡར་འདུག་ཟེར་ནས་ང་ཚོ་ལ་སྨན་ཁང་ལ་འདུག་ཞལ་འདེབས་གནང་སོང་། དེ་ཡིན་དུས་ག་ནས་ཨ་ནི་ང་ཚོ་ནམ་རྒྱུན་ཡིན་པ་ཡིན་ན་རྣམ་པ་ཚོ་དེ་འདྲའི་འཛོམས་པའི་སྐབས་ལ་རྐུབ་བཀྱག་རེད། རྒྱ་ཤོག་རེད། དེ་ཚང་མ་ང་ཚོ་ཕྱི་ལོགས་ལ་གཡར་བསྡད་ཡོད་རེད་བ། དེ་བྱེད་དུས་ག་ནས་ང་ཚོ་ལ་དཀའ་ངལ་འདུག་ཨ་ནི་རྒྱ་གར་དེ་ཚོ་གཅིག་ནས་ཁོ་ཚོ་ལ་དངུལ་མང་པོ་སྤྲད་དགོས་རེད། གཉིས་ནས་ཁོ་ཚོ་དུས་ཐོག་ལ་མ་སྐྱེལ་བ་ཞིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལན་དེ་F་གི་ད་ལྟ་བློ་བཟང་ཆོས་འཕེལ་གྱི་ནང་མི་ལ་ཡང་ང་རང་ཚང་མས་ཀྱི་ཚབ་ཞུས་ཏེ་ཁོ་རང་ནང་མི་ལ་ཡང་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ཁོ་རང་གི་ཨ་མ་ལགས་ཀྱི་ད་ལྟ་ལྕེ་ལྷག་པ་ལགས་ལབ་ར། ཨ་མ་ལགས་ཀྱི་དྲན་རྟེན་གྱི་ཆེད་དུ་ཡིན་ཟེར་ནས་གསུང་གི་འདུག་འདི་ཡིན་དུས་ག་ནས་ད་རེས་དེ་ང་རང་ཚོ་ཚང་མ་དེ་འཛོམས་བསྡད་ཡོད་ར། འཛོམས་དུས་ག་ནས་ང་ཚོ་དེ་རིང་ཨ་མ་ལྷག་པ་ལགས་ལ་ཡ་ང་ཚོ་དེ་རིང་མ་ཎི་ཕྲེང་སྐོར་གཅིག་ར་ཚང་མ་གི་ ཕྲེང་སྐོར་ཅིག་འདོན་བྱས་ནི་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ལབ་ནས་ཞུ་ཡ་ཡིན། འདི་དང་མཉམ་པོ་ལ་ཨ་ནི་ཚང་མ་གི་ད་ལྟ་བློ་བཟང་ཆོས་འཕེལ་ནང་མི་ལ་ཡ་ཐུགས་རྗེ་གནང་ལབ་ནས་ཞུ་ཡ་དང་ང་ཚོ་འདི་ནི་སྨན་ཁང་ནས་འདུག་སེ་ནས་མཇལ་དར་ཅིག་གོ་སྒྲིག་ཞུས་ཡོད། ནི་ཡིན་ན་དེ་རིང་བློ་བཟང་ལགས་འདུག་སེ་ཕེབས་ཐུབ་མ་སོང་། ཨ་ནི་ང་ཚོ་གཞིས་གྲོང་ཨེཕ་གི་སྐུ་ཞབས་ཚབ་ཅིག་ཨ་ལེ། ཨ་ནི་ཨ་ཞང་ལགས་འོང་ཁྱུག་ཙམ་ཕེབས་རོགས་བྱེད་དང་ང་ཚོ་འདི་ནས་མར་མཇལ་དར་ཅིག་སྒྲོན་ཡིན་ར། དེ་བྱེད་དུས། ཚང་མ་ལོ་ཕྱག་ཡག་པོ་ཞིག་དང་འདུག་ད་དུང་ནའང་ལགས་སོ། ཨ་ཞང་འབྱོར་ལྡན་ལགས་ཁྱུག་ཙམ་ལ་ཕེབས་རོགས་གནང་། སྐུ་ཚབ་ཅིག་ཡིན་རོགས་གནང་། ཕྱག་ལ་རོགས་གནང་། དཔེ་ཡག་པོ་ཐུགས་རྗེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ང་ཚོ་ངོས་ནས་ད་ངའི་ངོས་ནས་ངོ་སྤྲོད་ཞུ་ཡས་དེ་ད་ག་རང་ཡིན། འདི་རྗེས་ལ་ད་ང་ཚོ་སྨན་ཞབས་རྒན་པ་ནར་སི་རྣམ་གང་ལགས་ཀྱིས་ད་རིང་གི་མཛད་རིམ་ག་རེ་ག་རེ་ཡིན་མིན་དེ་ངོ་སྤྲོད་ཞུ་གི་རེད། འདི་དང་མཉམ་པོ་ལ་རྣམ་པ་ཚང་མ་ལོ་ཐུགས་སྤྲོ་བོ་ཡིན་པ་དང་། ཉིན་གུང་བར་དུ་རྣམ་པ་ཚོ་ལྷོད་ལྷོད་བཞུགས་རོགས་གྱིས། ཞལ་ལག་དང་ཚང་མ་ང་ཚོ་གོ་སྒྲིག་ཞུས་བཞག་ཡོད། དེ་ཡིན་དུས་ག་ནས་གང་མང་མང་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལོ། ད་ལེའུ་འགོ་བཙུགས་བཞག་རོགས། ད་དང་པོ་ལེའུ་འདི་ང་ཚོ་རོལ་དབྱངས་རུ་ཁག་གི་མེ་ཌམ་བཀྲ་ཆོས་སྒྲོན་ལགས་ལ་མཉམ་གཞས་ཕུལ་རོགས་བྱེད་ལབ་ཞུ་ཡ་ཡིན་ར། ཚང་མ་ལོ་ལྷོད་ལྷོད་བྱས་བཞུགས་རོགས་གནང་རོགས། ད་རིང་ང་ཚོ་ཆུ་ཚོད་དང་པོ་བར་དུ་འདི་ཡོད་ད་མཛད་རིམ་འོ་དེ་གི་ལྷོད་ལྷོད་བྱས་བཞུགས་རོགས་གནང་། གླིང་ག་སྒོར་གཞས་ད་དེ། ཨ་ནི་གླིང་ག་སྒོར་གཞས་དེ་ཁོ་རང་ཚོ་གུ་རུབ་ད་ཡིན་ད། ཡང་ང་རང་ཚོ་ཀོ་ལི་གྷལ་གྱི་གླིང་ག་སྒོར་གཞས་ཀྱི་ད་གཞོན་པ་དེ་ད། ཨ་ནི་རྒན་ལགས་དེ་ད་ཀོ་ཅི་ཨེ་སི་ལེ་རྒན་ལགས་ད་ཨ་ནི་དེ་རིང་ག་རེ་གཞས་ག་རེ་ད་ད། སྟོད་སྨད་གཡང་དཀར་ལ་གཞས། སྟོད་སྨད་གཡང་དཀར། ཡ་ཡ། ཕ་གི། ཁྲལ་ར་ད། ཀ་ཏེ་ཡ། ཅི་ད། ཐུགས་རྗེ་གནང་། གླིང་ག་སྒོར་གཞས་ཚོགས་མི་ཚོ། འདི་རྗེས་ལ་ང་ཚོ་པི་གི་བློ་བདེ་ལགས་ནས་ཧིན་དི་གཞས་ཤིག་བཏང་གི་གསུངས་སོང་། བློ་བདེ་ལགས་ལ་ཕྱག་གསར་པ་ཞིག་བརྡབ་རོགས་གནང་། ད་ད་རིང་ཁོ་རང་གི་མི་སྣ་རྒན་པ་གི་མཛད་སྒོ་ལ་ཐེངས་མ་དང་པོ་བཅར་རེད་གསུངས་སོང་བ་དེ། ཧིན་དི་གཞས། འདི་རྗེས་ལ་ཡང་དེ་ནར་སི་སྨན་ཁང་གི་ལས་བྱེད་པ་རྣམ་པ་ཡིས་ཅིག་གཞས་སྣ་ཡོད་ས་རེད་ད། ད་ལྟ་ང་ཚོ་སྨན་ཁང་ལས་བྱེད་རོ། ད་ལྟ་དབྱངས་ཅན་ལགས་དང་ནོར་དབྱངས་ལགས་ནི་ད་ལྟ་གི་གཞས་འཁྲབ་པ་ཡིན་གསུངས་སོང་། ཚང་མ་ལ་ཕྱག་ཚ་བོ་ཞིག་བརྡབ་རོགས་གནང་། ལགས་སོ། ཁོ་ཚོ་ནི་དམིགས་བསལ་གྲ་སྒྲིག་འདྲ་བོ་ད་གལ་བྱུང་མེད། ག་ལ་ད་རིང་ང་ཚོ་གླིང་ག་སྒོར་གཞས་ཀྱི་གཞས་སྣ་འཁྲབ་སྟོན་ཡོད་རེད་ལ་རོ། ཡ་འདི་གའི་དམིགས་བསལ་གྱི་གྲ་སྒྲིག་གལ་ཆེ་ཡོད་མ་རེད། ཁོ་རང་ཡང་ཏི་སི་ནོར་ཏོག་རེད་བསམ་གྱི་མི་འདུག་ནོར་ར་ཡིན་ན་དགོངས་སེལ་ཞུ་ཞེས། ཅི་ད་ལྟ་ནོར་གྱི་མ་རེད། ཁོ་རང་ཡང་མཁས་པོ་ཡོད་ ཁྱེད་དྲན་ཁྱེད་དྲན། ཨ་ལེ་གོ། ལ་དྭགས་འཁྲབ་པའི་ལ་སྟ། ཨ་མ་དཔེ་ཡག་པོ་འཁྲབ་ས། དེ། ཨེ་ར། ཁྱེར་སོང་ཟེར་བ་ཡི་ད་ཅིག་འདུག་ཟེར། ཨ་ལ་སོ་མོ། སྙིང་གི་རུས་པ་ཁྱེར་སོང་ཟེར། སྙིང་གི་རུས་པ། འོ་ལ་འདི་བར་བཅུག་ཡིན་ཟེར་ག་མ་ཚར་ལ། སྐྱིད་པའི་ཉི་མ་ཤར་བའི་དུས་ཅིག་ཤར་ཡོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ་སྨོན་ལམ་རྒྱབ་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་ཡོང་། བོད་ལ་སྐྱིད་པའི་ཉི་མ་ཤར་ཡོང་། ལ་དངོས་གནས་བཏང་རྒྱུ་རེད། ད་ཁ་སང་དེ་གཞུང་ལུགས་མཛད་སྒོ་སྐྱོང་ལ་ཡང་ངའི་ཐོག་ལ་ཡིན་ན་འདི་ཐོག་ལ་ཡིན་ན་གང་ཞིག་ད་ག་ད་བྱས་གནང་རོགས། ད་དེ་གུང་པ་མར་མི་མང་ལེ་བོར་ད་ངས་བསམ་པ་ད་གུང་དུ་བསམ་རོགས་བཏང་རྒྱ་ཞིག་བཏང་རྒྱ་ཞིག་དེ་ཚོ་བཏང་སྟེ་ད་ག་ད་ཆོག་ཆ་འོ་དེ་བྱས་གནང་རོགས། तू इस तरह से मेरी जिंदगी में शामिल है। तू इस तरह से मेरी जिंदगी में शामिल है। जहाँ भी जाऊँ ये लगता है तेरी महफिल है। तू इस तरह, ये आसमान, ये बादल, ये रास्ते, ये हवा, ये आसमान, ये बादल, ये रास्ते, ये हवा, हर एक चीज है अपनी जगह ठिकाने से। कहीं दिनों से शिकायत नहीं ज़माने से। तू एक खोई हुई मौज हूँ, तू साहिल है। जहाँ भी जाऊँ ये लगता है तेरी महफिल है। तू इस तरह। དཔེ་ཡག་དཔེ་ཡག་ཅང་མ་རེད་ཆེ་དེ་དེ་དེ། ཇེ་ད་ཡ་ད་གོ་ཇེ་སོང་། ཐུགས་རྗེ་གནང་ཆོག་ཀརྨ་བཀྲ་ཤིས་ལགས་ཧང་སང་ཡ། ང་རང་ཚོ་ཀེམ་རེད། ཚིག་ཆད་མེད་ཐོག་ནས་ར། དཔེ་ཡག་པོ་བཏང་སོང་། ཨ་ཡིན་འདི་བཏང་ས་འདི་སུ་བུ་མོ་རེད། ཨོ་ཡེ། ཨོ་ཡེ། ཨ་མ་ལགས་བུ་མོ་རེད་ད། ཨ་ཡེ་མ་རེད་ད། ཨ་ཡེ་མ་རེད་ད། བུ་མོ་སུ་བུ་མོ་རེད་ད། ལ་ཡེ་ཆུ་བའི་གཅིག་པ་མཁྱེན་ད། ཆུ་བའི་གཅིག་པ་མཁྱེན་ད། སྐད་གང་ཡིན་ཡིན་ཟེར་སུ་བུ་མོ་ཡིན་ན་ནི། སུ་བུ་མོ་ཡིན་ན། ཚང་མ་ལ་སྤྲོ་བ་ཡོད་རེ་བ་ཡོད། ད་གླིང་ག་སྐོར་བཤད། ཡུན་རིང་པོ་བཏང་བ་མ་རེད། ཐུང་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 བཏང་ནས་འགྲིག་གོ་ར། ད་ག་རེ་བཤད་ག་རེ་ད། ཐུགས་རྗེ་ཆེ་རེད། ད་འགྲིག་གོ་རེད་ཁྱེད་རང་། བྱས་སོ་ད་ཁྱེད་རང་ཚོ་རེད། དེ་རིང་ཁྱེད་རང་ཚོ་རེད། ད་ག་ཡིན་མིན་མིན། གླིང་ག་སྐོར་བཤད། ཡ་ད་བཙུན་མོ་འགོ་བཙུགས་ནས་རང་རྒན་འགོ་བཙུགས་ལ། གོལ་པཱས་བཏང་ཡ་དེ་རེད་ཤག་གོལ་འདུག་པཱས་བཏང་། སུ་ལག་པར་སྒོར་ལྷག་ཡོད་ན་འདི་གཞས་དང་ད་ག་རེ་བཏང་འདི་གཞས་བཏང་ན་འགྲིག་ཤག་གཞས་འཁྲབ་ན་འགྲིག་ཤག་མ་རེད། ད་བོལ་པཱས་བཏང་ཡིན་ལ་ད། ད་ཡིན་མེད་ལ་ས་མེད་ད་གཞས་བཏང་བར་ད་ཡ་མ་འཁྲབ་བོར་གཅིག་བྱས་ཡ་ད། ད་ཆ་དེ་སྐྱེས་མ་ནས་དེ་རྒྱག་རྒྱུ་རང་རེད། རེད་རེད། ཨུ་ཚུགས་ར། བོལ་སུ་ཟ་ལ་ན་གཞས་བཏང་བར་ལ་ས། ཨོ་བསམ་འགྲུབ། ཨོ་ཚོ་ལ་གཞས་བཏང་ངས་མགྱོགས་པོ་ཁ་ཚེ་ལ་ས། ཨོ་བསམ་འགྲུབ་ཁྱེད་སོ་ལེ་དང་པོ། གཞས་བཏང་། ཨེ་ལ་གཅིག་དང་གཅིག་དང་ཡ་མ་འཁྲབ་བསྡད་ཤོག་བསྡད་ཤོག་གཅིག་འཁྲབ་ཤོག་ད། མེད་ལ་མེད་ད། གཅིག་དང་གཅིག་དང་གར་དང་དང་། གཅིག་དང་། ཧ་ལོ་ཧ་ལོ། ཧ་ལོ་ཧ་ལོ། Thank you. Thank you. ཨ་ཡོ། ད་དེ་མོ་པ། འདི་བ་ཧ་བ་ཡོང་འདི་བ་ཡང་། ག་ལེ་ག་ལེ་ག་ལེ་ག་ལེ། བུ་མོ་རེད་པ། གར་དང་ཧ་ཅི། གར་དང་འདུག་བ་ཚིག་གཉིས་བཏང་། ཚིག་གཉིས་གསུམ་བཏང་ན། ཚིག་གཉིས་གསུམ་བཏང་འདུག་ཅི་ད། ངས་ཟླ་བ། ཅིག་བཏང་གར་དང་། ངས་འཇུག་ཡ་ངས་འཇུག་ཕྱི་ལ་ལྕགས་རི་བསྐོར་ཡོད། ལྕགས་རི་ལྕང་མས་བསྐོར་ཡོད། ནང་ལ་ནོར་བུ་བཞུགས་ཡོད། ཡིད་བཞིན་ནོར་བུ་བཞུགས་ཡོད། ཇོ་ཤཱཀ་ཡིད་བཞིན་ནོར་བུ། ནོར་བུ་མེད་ན་གང་ཡིན། ཨོ་ཧོ་ཧོ། ཐུགས་རྗེ་གནང་ཐུགས་རྗེ་གནང་། ཡག་པོ་བཏང་སོང་། ཡ། this one. ཨོ་ཡ། ཅིག་དང་རི་མོ་ཅིག་དང་གང་ན། བཀྲ་ཤིས་བདེ་ལེགས། སྐྱིད་པོ་ཞུ་ཞུ། བཀྲ་ཤིས་བདེ་ལེགས། དེ་རིང་སྐྱིད་པོ་ཞུ་ཞུ། བཀྲ་ཤིས་བདེ་ལེགས། གོ་ནི་གོ་ནི་གོ་ནི་གོ་ནི། གོ་ནི་གོ་ནི་གོ་ནི། ད་ཅི་ཡིན་ད། ཅི་ད་ཅི་ད། གཞས་བཏང་ན་རྣམ་ཐར་ཞིག་བཏང་ན་ཡིན་ད། ད་ད་ད་ཁ་ཁ་བས་བས། ང་ཤེས་མི་འདུག་ང་ཤེས་མི་འདུག་ཅི་ད། ཡིན་ད་ཡིན་ད་ག་མེད་ཡ་ཀྱ། ཅི་ད་རྣམ་ཐར་ཞིག་བཏང་བཏང་གཞས་ཧིན་དི་གཞས་སྙན་མ་སྙན་མ་འགྲོ་ད། སྙིང་པོ་བཏང་། ང་ཤེས་ཤེས། བཏང་བཏང་བཏང་ག་མེད་གཉིས་བཏང་། ཚིག་གཉིས་གསུམ། སྐལ་བཟང་ལགས། ང་ཚོ་ར་ཏུ་རུ་འཛོམས་འཛོམས་སྐལ་བཟང་ལགས། ད་འདི་ལ་འཛོམས་རྒྱུ་ཚོར་ན་མེ་ཏོག་ལགས། ད་འདི་ལ་འཛོམས་རྒྱུ་ཚོར་ན་སྐལ་བཟང་ལགས། ད་འདི་ལ་འཛོམས་པའི་མི་ལ་སྐལ་བཟང་ལགས། ཉུང་ཤས་ལ་སྐད་ཆ་མ་གཏོང་མེ་ཏོག་ལགས། ཉུང་ཤས་ལ་སྐད་ཆ་མ་གཏོང་། གང་ཡིན་འདི་གང་ཡིན་འདི་དཔེ་ཡག་པོ་བཏང་སོང་། དེ་འགན་འཛིན་ཡོད་ད། འགན་འཛིན་རེད། འགན་འཛིན་གས་ས། དེ་དེ་དེ་འགན་འཛིན། འགན་འཛིན་ད། འགན་འཛིན་ལ་མེད་དེ་དེ་ལས་ང་ཕ་བྲེ་ད་པ་ལ་ལག་པ་ཁྱེར་ས་ད་གཅིག་པོ་རེད་ད་པ་ལས་ད། འགན་འཛིན་ལས་ད། ཨ་ཞང་འགན་འཛིན་ཡིན་ད། ཡ་གཅིག་ཡིན་ད། དེ་འདི་བཏང་ཡ་འགྲིག་རེད། དེ་བཏང་གི་རེད། བྲག་མགོ་ལ་ཡ་རོ་ཞུ་ལ་ནི། བྲག་མགོ་ལ་ཡ་རོ་ཞུ་ལ་ནི། མི་ས་སེང་གེ་རྡོ་རྗེ་ནེ་ལ་ཅུང་ཟད་ཡོད། མི་ ཐུགས་རྗེ་ལས་ལ་ཅུང་ཟད་ཡོད། ཡ་ཡ་ཡ་ཡ། ཨ་ཞང་ཐུགས་རྗེ་གནང་། ད་དེ་གར་ཟེར་དེ། བུ་མོ། ད་ཨ་མ་བཀྲ་ཤིས་རེད། ད་བཏང་བ་རེད་ཟེར་ད། ཨ་མ་ཤེས། ཨ་མ་ཧིན་དི་ཤེས་དང་ཧིན་དི་ཤེས་དང་ཨ་མ་ཤེས་དང་ག་རེ་ཤེས་ཀྱི་ཧིན་དི་ཤེས། སྙན་པོ་ཞིག་དང་ག་རེ་ཤེས། ཅི་ད་ད་ག་ཟེར། ད་ཁྱེད་མ་ཡིན་ད། ག་རེ་ཤེས་དང་ག་རེ་ཤེས་ཀྱི་འོ་དེ་ཤེས་དང་། བ་རོ་ཕུ་ལོ་བ་ར་ས་མེ་ར་མེ་ཕུ་ཕུ་ཨ་ཡ། མེ་ར་མེ་ཕུ་ཕུ་ལ་ཡ། ག་ཡི་དེ་ད་རྨོ་མོ་ཞེས་དེ་ཟུག་ཞུ་དེ་ད་ལེ། དེ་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 འོ་དེ། ད་དེ། ཡང་ད་རོ་ཤོར། གཅིག་དང་གཅིག་དང་གང་དང་། ག་རེ་ལབ་ན་ཚིག་ལབ་ཨ་གཞས་མ་བཏང་ན། ཡིན་སྟངས། གཞས་ཉུང་ཉུང་བྱས་མ་ན། ཨོན་མི་འདུག་ཧེ་ལོ་ཧེ་ལོ། ཨ་མ་སྐད་ཤུགས་ཆེ་སོང་ན་ཁ་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་རང་དོན་མྱུར་དུ་ཐོབ་པར་ཤོག་ཡ་ཡ་ཐུགས་རྗེ་སྨོན་ལམ་རྒྱབ་སོང་། བཏང་ལ་མི་ཚིག་བཏང་ཅིག་དེ་ཞིང་བཏང་དེ་མི་ཚིག་ཡ་དེ་ལས་ཨ་མ་སུ་སུ་ཨ་མ་ཨ་མ་སུ་ཅོ་ཁྱེད་སུ་ཨ་མ་ཀ་དུ་ཁ་མི་ཚིག་ག་ཡིན་བཏང་ཧིན་དི་བཏང་། ཏིན་ཏིན་ཅིག་ཏིན་ཏིན་ཅིག་གཞས་ཉུང་ཉུང་ཞིག་བཏང་སྨོན་ལམ་བྱེད་ཡ་ན་འགྲིག་མེ་རོང་རང་རེད། ད་དེ་རིང་དེ་རིང་ལས་མེད་དེ་རིང་སོ་སོ་གཅིག་པོ། ཞི་མི་སྐད་རྒྱག་ན་འགྲིག་རེད་ཀི། ཨེ་མ་ཞི་མི་སྐད་རྒྱག་རྗེས་ལས་དང་ད། ཞི་མི་སྐད་རྒྱག་ཞི་མི་སྐད་རྒྱག་རྗེས་ལས་མ་རེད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 ་ཞི་མི་སྐད་རྒྱག་རྗེས་ལས། ཡ་སྐྱིད་པོ་བྱུང་ག་འདྲས་བྱུང་ཚོར་བ་དེ་བཤད་ཡ་ན་ཡ། ཚོར་བ་བཤད་ཨང་ཚོར་བ་བཤད། ཡ་སྙིང་རྗེ། ཡ་ཡ། མི་ཏིག་ཏིག་རིང་ཤའོ། འདི་པོ་རུ་ལས་མི་འདུག་དེ། ད་ག་མེད་དང་པོ་དེ་ཨ་ཅག་ང་ཚོ་རེད་ཅིག་དང་། ཨ་ཅག་ང་ཆོས་འདྲ་བྱེད་དེ་ན། གཞས་བཏང་། གཞས་བཏང་། ཧིན་དི་གཞས་བཏང་འདི། སྐད་གོ་མ་རེད་ཨ་མ་སྐད་གོ་མ་སྐད་གོ་མ། ཨ་རོ། གོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ནི་གསང་འདུས་ཐོབ་ཚོད་ཡང་སྐྱོར་འདི་ག་རང་བྱུང་ཡ་ར་གོ་ཆོག་ད་ཞམ་པོ་སྐད་ལ། ལགས་ལགས། ཚུར་རང་ཅག་དང་མ་ཚུར་རང་ཅག་དང་། པ་རྒྱབ་ལ་པ་རྒྱབ། འདི་བཏང་ཚར་རེད། བཏང་ཚར་བཏང་ཚར་བཏང་ཚར། ཧིན་དི་ཤོད། ཚང་མ་སྐྱིད་པོ་བྱུང་། ད་རེས་ཀྱི་སེམས་པ་ཡང་སྐྱིད་པོ་བྱུང་། ཡ་ད་དེ་ནོར་རྒྱས། ག་རེ་ལབ་ན་ག་རེ་ལབ་ན་ལབ་ཨ། དེ་རིང་དཔེ་སྐྱིད་པོ་བྱུང་། ན་ཚ་མ་གཏོང་བཀྲ་ཤིས་པ་དོན་འགྲུབ་པར་ཤོག་ཡ་ཡ་རྨོ་མོ། ཡ་རྨོ་མོ་ལགས་ཐུགས་རྗེ་ཆེ། ད་རྩེད་མོ་འདི་ད་ར་འཛོམས་ཤིང་ར། རེད། ད་ཕྱིན་རྩེད་མོ་གཉིས་པ་འདི་ཡིན་རེད། ཡ་རྩེད་མོ་དང་པོ་འདུག་ཚར་སོང་། ད་རྩེད་མོ་གཉིས་པ་འགོ་ཚུགས་ན་ཡར་ཤག་ག་འདི་ཚེ་ཡང་འགྲེལ་བཤད་རྒྱག་གི་རེད་ནར་སླེབས། ད་རྩེད་མོ་གཉིས་པ་འདི་ནི། ད་རྩེད་མོ་གཉིས་པ་འདི་སེམས་ཅན་སྐད་རྒྱག་རེད། མི་རེ་ལ་ཤོག་གུ་རེ་རེ་བྲིས་ར། ཨ་ནི་ཤོག་གུ་ནང་ལ་སེམས་ཅན་ལ་ཅིག་ད་མིང་བྲིས་རེད་ར། ཨེ་སེ་ལུང་གི་སུ་གི་ནང་གི་སེམས་ཅན་འདི་སྐད་རྒྱག་རེད། སེམས་ཅན་སྐད་རྒྱག་ར། དང་པོ་ལས་བཤད་རོགས་ལ། རེད་ཚང་མ། མི་རེ་ལ་ཤོག་གུ་རེ་རེ་བྲིས་འདུག་སེམས་ཅན་སྐད་རྒྱག་བྱས་བཞག་ལས་ད་སེམས་ཅན། ཨ་ཡོ། སེམས་ཅན་ག་རེ་པར་མིང་ག་རེ་ཡོད་མེད་དེ་ཡི་སྐད་རྒྱག་པ་འདུག་ཡ་ཡ་རྒན་མོ། སེམས་ཅན། ང་ད་སྤྱང་ཀི་སྐད་ཡར་ད། སྤྱང་ཀི་རེད། ཨུ་ལ། ལ་ཡིར་ད་ཁོང་ཚོ་ལི་ཡིར་ད་ནི་ཐག་པར་བྱ། ཡིན་མ་འགྲོ་ཡ་ར། དམ་ཚིག་པ་ལ་རྒྱ་མཚོ་རེད་ཤག་པ་ལ་རྒྱ་མཚོ་རེད་ཤག་སྤྱང་ཀི་སྤྱང་ཀི་ཁྱེད་ཤག་སྤྱང་ཀི། ཞེས་ཟེར། ཞེས་ཟེར་ད། སྐད་སང་གོ་ར། ཨ་ན་ག་ཞེས་ཟེར་ད། ད་སྐད་ཆེ་སང་། ཨ་འོ་རྒྱ་མཚོ་སྤྱང་ཀི་སྤྱང་ཀི་སྐད་སྤྱང་ཀི་སྐད་ཡར་ད་མའིག་དེ་ཡར་སྦྱར་ན་མེད་ཀྱི། འདི་དངོས་གནས་འདྲ་བོ་རྒྱག་ས་སྙན་པ་ར་ཡར་ད། རྨོ་མོ་གར་བྱ། ཨ་མ་ལ་དེ་ཤུ་བ། ཨ་མ་ལ་དེ་གཉིས་པ་རེད་ཤག་གཞན་མ་རེད་ཨ་མ། གཟིག་སྐད་རྒྱག་གཟིག་གཟིག་སྐད་གཟིག་སྐད། གཟིག་སྐད་ཨར་ལ་རྒྱག་གཟིག་ཨར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཟིག་གི་བཀྲ་ཤིས་བདེ་ལེགས་ལབ་སོང་། གཟིག་གི་བཀྲ་ཤིས་བདེ་ལེགས། གཟིག་གི་བཀྲ་ཤིས་བདེ་ལེགས། མཐོང་བ་ཞིག་སོང་ནས་ད་རེས་དེ་ཁྲ་རོ་རོ་བཟུང་མ་བྱུང་། ཨོ་བོད་གཟིག་བྱ། ཨོ་འདི་ཡང་གནང་རེད་འདུག་འདི་བོད་གཟིག་བྱ། བོད་གཟིག་ཨ་མ་ཉི་མ་འདི་བྱ། ཨ་མ་ཉི་མ། ཏིའུ་ཏིའུ་ཏིའུ་པིའུ། པིའུ་པིའུ་སྐད་རྒྱག་པིའུ་སྐད་རྒྱག་དེ་དེ་དེ། ཤིང་ནགས། ཨ་མ་ལྷ་རྗེ། ཨ་མ། ག་རེ། རྒྱལ་པོ་རྒྱལ་པོ་སུ། མི་རྒོད་སྐད། མི་རྒོད་སྐད། མི་རྒོད་སྐད་བྱ་མི་རྒོད། མི་རྒོད་ག་རེ་སྐད་འདུག་ག་ནས་ཡོད་རེད། ག་འདྲ་རྒྱག་རྒྱག་ཡག་པོ་རེད་ད་སྐད་པོ་ཟ་ཟ་ཡ། ཨ་ར་ད་ཨ་ར་ད། ཨ་མ་གཅིག་པ་གཅིག་པ་ཞིག་དེ་གོ་རི་ལ། ཨོ་ཨོ་ཡིན་ད་མི་རྒོད་མི་རྒོད། གོ་རི་ལ་གོ་རི་ལ། འདི་འདྲ་བོ་རྒྱག་ཟེར། ཨ་མ་བུ་ཁྲིད། བུ་ཁྲིད་བྱ་དེ་བྱ་དེ་བྱིའུ་བྱ་དེ་སྐད་ཆ། ཀུ་ཀུ་རི་ཀུ། འདི་འདྲ་བོ། ཅི་ཡང་ཚོ། ཅི་ཡང་ཚོ་ག་རེ་རྒྱལ་པོ་རིགས་ག་རེ་ད། བུང་གུ། བུང་གུ་སྐད་བུང་གུ་སྐད་བུང་གུ་བུང་གུ། བུང་གུ་སྐད་ཀྱི་ད། ཡིན་ན། ཡ། སྤྱང་ཀི། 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 ཡིན་ད། སྤྱང་ཀི་སྤྱང་ཀི། ཡིན་ད། ཡ། ཡིན་ད། ཡིན་ད། སྤྱང་ཀི་ག་ལེ་ག་ཤི་ག་ལེ། ཅི་ཨའུ་ལ་ད། ཅི་ཨའུ་ལ་ད། འོ་དེ་དོ་བ་ཀར་ལ་ད། དེ་སྤྱང་ཀི་འདི་ཐག་བཅད་ཤག་སྤྱང་ཀི་སྐད་སྤྱང་ཀི་སྐད། ཅེ་འདི་སྐད་ནས་སྐད་ར་ཨའུ་ལ་ད། འདི་དེ་ཤ་ཤ། Next. ཨའུ་ལ། སྤྱང་ཀི་འདི་ཁྱི་མི་ཤེས། ཁྱི་མ་ས། ཐག་པ་རིང་པོ་ཐག་པ་རིང་པོ། སྦྲུལ་རེད་ཤག་སྦྲུལ་སྦྲུལ་སྦྲུལ་གྱི་ཡ། འདི་ག་ནས། ཨ་ཅེ་ནི། ཕག་པ་ཕག་པ། ཨ་མ་ཨེ། ཅེ་བསམ་ཅེ། རྟ་རྟ་རྟ། རྟ་རེད་རྟ་སེམས་ཅན་རྟ། རྟ་ཁྱོད་རྒྱག་བྱ་དེ། བྱ་དེ་བྱ་དེ། བྱ་དེ་རེད་བྱ་དེ། ཨ་མ་བྱ་དེ་སྐད་སྐད་བྱེད། ཀོ་ཀོ་རི་ཀོ། བྱ་དེ་མཉམ་བྱུང་ཨ། བྱ་དེ་བྱེད། ལུག་ལུག་ལུག་ཨ་མ་ལུག་རེད་བྱེད་ལུག་སྟག་རེད་བྱེད་སྟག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 ་ཨ་མ་བསམ་གཏན། ཞི་མི་ཞི་མི་ཞི་མི། མེའོ། བྱ་དེ་བྱ་དེ། བྱ་དེ། ཀུ་ཀི་ཀུ་ཡི་ཅི། ཨ་མ་ད་གོ་རི་ལ། ཨ་མ་གོ་རི་ལ་མི་སྐད་མི་སྐད། མི་སྐད། ཀུར་ཀུར་ལ། ཀུར་ཀུར་ལ། བ་ཕྱུགས་བ་ཕྱུགས་བ་ཕྱུགས་སྐད། བ་ཕྱུགས་སྐད། ཨ་མ་ནོར་གྱི་ལ་མོ་ག་གི་གླང་ཆེན་གླང་ཆེན་གླང་ཆེན། ཁྱི་རེད་གླང་ཆེན་སྐད་ཟེར་ད། རྨ་བྱ་རྨ་བྱ་སྐད་རྨ་བྱ་ཨ་མ་རྨ་བྱ། ཨ་མ་ལུག་ཨ་མ་ལུག་ལུག་བེ། བེ་ལ་ཟེར་གོ་ཅི་སུ། ཨ་མ་སྐད་ག་ཟེར། སྟག་སྟག་སྟག་སེམས་ཅན་སྟག་སྐད། ཨའི། འགྲོ་ལ་ཟེར་གོ་དེ་ཁོ་ར། ཨ་མ་ནོར། བུང་བུ་ཤི་ལ་བུང་བུ་ཤི་སྐད་ཨ་མ་བོང་བུ་སྐད། འདྲ་བོ་ཞིག་རྒྱབ། བོང་བུ་འདྲ་ཞིག་བོང་བུ་འདྲ་ཞིག་གླང་ཆེན་གླང་ཆེན། ཨ་མ་སྤྱང་ཀི། ཨ་མ་སྤྱང་ཀི་སྤྱང་ཀི། ཨ་ཡོ། བོང་བུ་རེད་བོང་བུ་ཁོ་རང་རང་། བོང་བུ། ང་ཚོ་ཉི་མ། ཉི་མ་དེ་ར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 ། མཉམ་དུ་རྒྱབ་མེད། ངས་གཅིག་པུ་འདུག་གཅིག་པུ་འདུག་ལོག་ལོག་སྤྲེའུ་སྐད། ཨ་ལེ་ཨ་མ་ཉེ་གིན་འདི་རྒྱལ་སྤྲེའུ་སྤྲེའུ། མའིག་ལ་རྒྱབ། ཨ་ཀེ། ཨ་ཅག་ལ་ཨ་བ་ལ་ས། ཨ་ཀེ་ཧ་ཏོ། ལུག་ལུག་ལུག་ཨ་ཅག་ལུག་བེ། ཨ་བ་བེ་ཨ་བ་ལ་ས། བ། ཨ་མ། ཨ་མ་བ་ཇུ། བེ། བེ། ཨ་མ་ཇུ་ཇུ་ཇུ། ཁ་ལོ། ཇུ་ཇུ་ཇུ་ཁོ། ལོག་རེད། ཕག་པ་རེད་ཨ་མ། ཕག་པ་སྐད་ཕག་པ། ཕག་པ་སྐད། གང་འདུག་ད། ཕག་པ་སྐད་ཡང་འདི་སྐད་རེད་བུ་མོ། དེ་ཞིང་ཁ་ཕག་པ་ཡོད་འོ་དེ་སྐད་རྒྱབ། ཕག་པ་སྐད་ཡོད། ཨ་མ་སྟག་སྟག་ཨ་མ་སྟག་སྐད་སྟག་ཨ་མ་སྐད་སྟག་ཨ་མ་ལུག་ཟེར་འདུག་ཨ་ལེ་ལུག་ལུག་ལུག་སྐད་ལུག་ཨ་མ་ལུག་སྐད་ལུག་ལུག་མིག་པ་གང་རེད། སྐད་བོར་ཏེ། ལུག་མིག་པ། ཨ་མ་སྐད། ག་རེ། མི་རྒོད་མི་རྒོད་ཨ་མི་རྒོད། ད་དེ་ནི་བཀའ་དྲིན་ནི། ཨའི་ཅའོ་ཨ་མོ་པ་སངས་འདུག་ཨ་ཅོ་ཨ་ཅོ། ཨོ་ཅོ་དེ་ནས་དེ་ས། མི་རེ། ཁྱི་ཁྱི། ཚ་ཚ་ཚ་ཚ། ཁྱི་ཁྱི། ཁྱི་རེད་ས་ཁྱི། ཁྱི་ཁྱི་ཁྱི་ཁྱི། ཁྱི། ཨའོ་ཨའོ་ཨའོ། ཡག་ཤོས་རེད་ས། ཕག་པ་ཕག་པ་ཕག་པ། འདི་ཡག་པོ་ལ། ཅི་རེད་ད། རྨ་བྱ། རྨ་བྱ་སྐད་རྨ་བྱ། རྨ་བྱ་སྐད་ག་ཡིན་ན། འདྲ་བོ་ཡོད་ས། ཨ་མ་རྨ་བྱ། ཨ་མ་རྨ་བྱ་རྨ་བྱ་སྐད་ཡོད། རྨ་བྱ་སྐད་ག་རེ་ཡོད་ད། ང་རང་ཡག་ཡོད་དོ། མང་གི། པིའུ་པིའུ་སྐད། ཅིའུ་ཅིའུ། ཅིའུ་ཅིའུ། ཨ་མ། ཅིའུ་སྐད། ཞི་མི། ཞི་མི་ཞི་མི་སྐད། ཞི་མི་སྙན་པ་ལ། ཨ་མ་བོང་བུ་ཨ་མ། ཨ་མ་བོང་བུ་སྐད་བོང་བུ། ཨིའུ་ཨིའུ། མའི་ད་ལ་མ་སི། ཨིའུ་ཨིའུ། སིང་གེ། སྟག་སྟག་སྐད། སྟག་སྐད། མཉམ་དུ་རེད་མ། པ་ལ་ག་སྐད་དོ། ཞི་མི་ཟེར་ད། ཞི་མི་སྐད་པ་ལ། ཨ་མ་སྙིང་རྗེ། བ་ཕྱུགས། པ་ལ་བ་ཕྱུགས་སྐད་བ་ཕྱུགས། བོང་གུ། བོང་གུ། པ་ལ་བོང་གུ། བོང་གུ་རེད། ཨ་མ་བསོད་ནམས། ཨ་མ་བསོད་ནམས་ག་སྐད་དོ། སྤྱང་ཀི་སྤྱང་ཀི་སྤྱང་ཀི། ཨོ། ད་འདི་སྤྱང་ཀི་ཨེ་འདི་སྤྱང་ཀི། ཨ་མ་བསྟན་འཛིན། ཁྱི་ཁྱི་ཨ་མ་ལག་པ་ཁྱི། ཨོ་ཨོ། སྙིང་རྗེ་རྒྱག་ས། པ་ལ་བྱ་དེ་བྱ་དེ། བྱ་དེ། ཕག་པ། ཕག་པ་ཕག་པ། ཧོར་ཧོར་ཧོར། ཞི་མི་ཞི་མི། འདི་ཞི་མི་ཕོ་ཆེན་པོ། ཨ་ཡ། ད་དེ། ད་ཡ་པ་ལ་ལན་ཟེར་དེ་དོ། པ་ལ་ག་སྐད་དོ། ལོན་འདི་ལ། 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 མ་རེད་པ་ལ་མ་རེད་ར། ལོན་འདི་ལ། མེ། དེ་ར་རེད་ཤག་ཨ་ཁུ་ཡ་ཙི། ར་ར་སྐད་ཤག་ཨ་མ་ར་སྐད་ཤག་ར། སེང་གེ་སེང་གེ། ངས་དཔེ་ཅིག་གོ་འདུག་གོ་ར། ར་ར། ཨ་མ་ར་སྐད་ཤག་ར་ར། འདི་ར་མོར་ཤག་ཆུ་བ་ཅི་ཏི་ར། ཨ་མ་ཡ་མ་ལ་ལ་ཧར་དུ་རུ། རྟ་རྒྱལ་རྟ་རྒྱལ་པོ་རྟ་ཆེན་ཆེན་འདི་ཤོད། རྟ་གི་རེད་རྟ་གི་རེད། རྟ་སྐད་རྒྱག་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 ཡ། རྟ་ཁྱོང་པོ། རྟ་ཚ། རྟ་འདི་ཚ་ར། འདི་གསུམ་འདི་གསུམ་ལ་ཚ། སེང་གེ་སྐད་ག་སེང་གེ་སེང་གེ་སྐད་པ་ལ་སེང་གེ། སེང་གེ་སྐད་ག་ལ། སེང་གེ་སྐད་དེ། སེང་གེ་གཅིག་པོ་ཡོད་གཅིག་པོ། སེང་གེ་འདི་ལོན་ག་མ་རེད། ད་གཅིག་པར་སེང་གེ་ལོན་གཅིག་པར་གཅིག་སེང་གེ་ངར་དེ་ཤེས། ཨ་ཡིན་པ་ཡོད། ཨ་མ་གླང་ཆེན་གླང་ཆེན་སྐད། ཨ་མ་གླང་ཆེན་སྐད་རེད་གླང་ཆེན། གླང་ཆེན་ཀུ་ཤུ་ཤུ་རེད། ཨ་མ་གླང་ཆེན་གླང་ཆེན་གླང་ཆེན། ད་གླང་ཆེན། ག་ཡི་དེ་ག་ཡི་དེ། འདུག་ཤེས། ཡོད་བྱུང་། སེམས་ཅན་ཚང་མ། མ་ནི་མ་གཅིག་འགྲོ་ཡ་གཅིག་འགྲོ་ཚ་གཉིས་འགྲོ་ད། ཨ་ནི་སུ་ཨང་དང་པོ་ལེན་ན་དེ་བྱ་དགའ་གསོལ་རས་ཡོད་ད། བྱ་དགའ་གསོལ་རས་ཆེན་པོ་ཡོད་ད། ཨོ་རྔན་པ་འདི་ད། ཉིན་གོ་ཐུ་མ་ན་ལ་ལིམ་བུ་ལུ་བྱས་ཡ་མ་མིག་ལྔ་ལྔ་བྱིན་ལ་དེ་མ་གཉིས་ཚོད་ད། མིག་ལྔ། རྒྱབ་གསུམ་དུ་རེད་ཤག་ད། དང་པོ་འདི་ལ་སྐྱེ་དམན་ལྔ་བྱུང་འདི་བཞིན་ཁྱོད་ལྔ་སྐྱེ་དང་ར། སུ་ཡོང་ངེ། ཚང་མར། ཨ་མ་ལག་པ་ཤོག་ང་སོ་མེད་ལ་ཟ་རོ་རེད་ད། ངའི་འདྲ་བོ་ཞིག་ང་ལ་སོ་མེད། ཨེ་འདྲ་ཨེ་འདྲ་ད་ཨ་མ་ལགས་མ་ཚ་ན་ཡར་འགྲོ་དགོས་མེད་ད་མ་ཚ་ན་དོན་ད། ཡ་ཡ་ཡ། ག་ལེ་འགྲོ་བར་ད་མགྱོགས་ཁྱེར་ལེའོ་མ། མ་ཚ་བ་ཞིག་ཡིན་ཏེ་ཅང་། མ་ཚ་ན་མ་རྒན་མ་ཚ་ས། མ་ཚ་ན་མ། ཤེར་ས་རེད་ལེ། མ་ཚ་ན་མགོ་ནས་རླུང་འདྲེན་མེད་ད། One, two, three, start. ག་ལེ་ལ། རེད་རེད། ངན་པ་དེ། ད་དངོས་གནས་མགྱོགས་སོང་། ད་མགྱོགས་སོང་། དང་པོ་སི་ལེ་རྨོ་མོ་གཉིས་ལེ། ཡག་པོ་དཔེ་ཡག་པོ་ཧང་སང་ཡག་པོ། ཨོ་དང་པོ་གཉིས་པ། ཡ་དཔེ་ཡག་པོ། ད་སུ་རེད་འདུག་ཨང་གོང་སུ་རེད། དང་པོ་ཨ་མ་སི། གཉིས་པ་དེ་ཨ་མ། ཡིན་པ། ཨང་ཀི་དང་པོ། ཨང་དང་པོ། ཨང་ཀི་དང་པོ། ཨོ་ཕྱག་རྡོར་ན། ཨང་ཀི་གཉིས་པ། མཉམ་ཞུགས་ཡག་པོ་གནང་སོང་ཐུགས་རྗེ་གནང་། མང་མང་མང་གཅིག་པ་གཅིག་པ་གཅིག་པ། ལགས་སོ། ལགས་སོ་ཐུགས་རྗེ་གནང་། གང་ཡིན་དེ་གང་ཡིན། ད་ད་ཀྱོ། པ་ལ་བཞི། པ་ལ་བཞི་བས་པ་ལ་ལྔ། པ་ལ་ལྔ། ཅོ་པ་སུ་སུ་ཤོག་སུ་ཤོག་སུ་ཤོག་ད་ད་ཚང་། ག་ལེ་འགྲོ་བར་ད། མ་ཚ་ན་ཚ་ཚར། ག་ལེ་འགྲོ་ཡར་ད། གཅིག་གཉིས་གསུམ། གསུམ། ག་ལེ་ཤོག་ཅོ་པ་ཚ་ཚ་ཅོ་པ་ཚ་མ་ཚ། ག་ལེ་ལ་མ། ཨ་ཡ། ཨ་མ་ཡ་ཤ་ག་ལེ། ཨ་ཧ། ད་མགྱོགས་སུ་འགྲོ་ད་མགྱོགས་སུ། པཱ་ལགས་དང་པོ། གཉིས་པ་བཅས་ཀ་བ་རེ་ཤི། གསུམ་པ་ཨེ་པི་ལེ། པཱ་ལགས་སྙན་པ་སྙན་པ་སྙན་པ་ད། ད་གསོལ་རས་ཡོད་ད་དེ། པཱ་ལགས་དེ། དང་པོ། གཉིས་པ། གཉིས་པ། གཅིག་པ་གཅིག་པ་གཅིག་པ། གསུམ་པ་བཅུ་ཀ་མ་ཅི་ཤི། ཨོ་ཐུགས་རྗེ་ཆེ་ཐུགས་རྗེ་གནང་། ཐུགས་རྗེ་ཆེ་ད། ཁོ་ཚོས་ཀྱི་བོལ་ཡ་བླུག་ཐུབ་ཆེ། ད་འདི་རྒྱུག་པ་འགྲོ་ད་རྒྱུག་པ་འདི་11་འགྲོ་རེད། ད་དེ་ད་11་ཁྱི་ཡོད། 11་གི་ནས་བོལ་བཅུ་ནི། ཨ་ནི་ཟུར་དེ་ཅོག་ཙེ་སྟོང་པ་གཉིས་ནང་ལ་བོལ་བླུག་ཡ་ད། འོ་ནི་ཊའི་མིང་སེཊ་བྱེད་ད་དུས་ཚོད་མང་པོ་ཡོད་མ་ར་དེ་ལས་བོལ་བྱེད། འོ་ཅི་ད་མི་མཉམ་ཞུགས་མ་བྱེད་ཉིན་དུ་ཏིས་པེར་བྱེད་དུ་ར། དུས་ཚོད་སུ་མང་བླུག་བྱ་ཉིན་བྱ། ཡ་ད་འགོ་བཙུགས་ན་ཡར་བཞག། Time start now. ཡ་འགོ་བཙུགས་སོ། ད་འགོ་བཙུགས་ས་རེད་ད་རྩེད་མོ། ཨོ་ཝེ་ཉམས་པ་དེ་དང་ཡིན་ཟེར་ནས། ཨོ་ཝེ་པཱ་ལགས་ཉམས་པ་བྱུང་ད་ཡག་པོ་བྱུང་ལ་འདི། འདི། འདི། ཝའོ། ཨོ། ཝེ་ད། འདི། འདི། འདི་ཨ་ནི་ཉམས་པ་བཏང་ཟེར་ཏེ། ཨོ། འདི། ཨོ་འདི། ཨོ། སྐར་མ་ལྟ་མི། མ་སལ་ས་ཞིག་མེད་ར་འདྲ་པོ་ག་ས་ན། ཨོ་ལེ་ར། ཨོ། ད་ཅོ་ལེ་འདི་པུ་ར་ཆེན་པོ་ཆེན་པོ་འདམ་བུ་འདི། ཡ་ཡ་ད་ཉི་མ་དེ། ཨོ་ཧོ། གཅིག་ལ་15་ཆ་ཟེར་གཅིག། ཨོ་ཧོ། ཟ་ཞོ་གཅིག་མ་ལ་ཟ་ཞོ་ལ་འདི་ཡག་པོ་སྐར་མ་གཅིག་དེ་སྐར་མ། Stop, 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 stop. ད་དེ་ཡ་དེ་དེ་ཡ་ལུས་དེ་ཡ་གཅིག་མ་ར། དེ་གཅིག་མ་རེད། ཨོ་ཡ། ད་དང་པོ་དང་པོ་དེ་ཡིན་ད། 13་དེ་ལོན་འདི་ལ། ཅོ་ལོན་འདི་ལ་13། 19་འདུག། གཉིས་ཀ་གི་14་འདུག་སོ། དེ་བཞིན་ན་འདི་ལ། ད་ཨ་ལ་གཉིས་ཕེབས་ཤོག། ཉམས་པ་ཉམས་པ་ཅོ་ལོན། ཨ་ཡ་ཐུགས་རྗེ་ཆེ། ད་འདི་པྲེག་ཊིས་བྱེད་ད་དགོན་ད་ཆོས་ཆོས་མེད་ཡག་པོ་ཟ་ཐུབ་ད། རེད། ཡ་ད་ཨ་ཅེ་ཨ་ཅེ་ད། ཤ་མ་ཡང་ཅི་བསྡད་ཤོག། མགོ་ཚོས་ས་རྩེད་མོ། རྩེད་མོ་ལེ་ལོ། ལག་པ་གཉིས་ཆས་ཟིན་ན་འགྲོ། ལག་པ་གཅིག་གིས་ཟིན་ན་འགྲིག་ཤག། ཟིན་ཡོད་འགྲོ་བྱེད་ན་འགྲིག་གི་རེད། གཉིས་ཀྱིས་འཇུ་ནས་འགྲིག་ན་འགྲིག། འདི་ན་བླུགས་ཐུབ་ཆེ། འདི་ན་བླུགས་ཊེ་བལ་ཀ་ཚ་ན་ཙིག་མར་ལ་ས། འདི། སྐར་མ་གཅིག་གོ་ཨ། སྐར་མ་གཅིག་ཤོག་ཙེ་ལག་པ་གཉིས་བྱིན་འགྲིག་ད། གཅིག་གཉིས་གསུམ་ལ་དེ། གཅིག་གཉིས། གཅིག་གཉིས་གསུམ། གསུམ། ཡ་ཡ་འགོ་ཚུགས། ད་ཡིན་ད། གཅིག། ཡིན་ད་ཡིན་ད། ཡོ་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 ཡོ། གཅིག་གཅིག་གཅིག་པ་ཆགས་སོང་། གཅིག་པ་ཆགས། གཅིག་པ་ཆགས། གཅིག་པ་གཅིག་པ་གཅིག་པ། ལག་པ་འདི་གི། ལག་པ་གཉིས་གཉིས་དེ། གཉིས་ཆགས་སོང་། ཨ་ཅག་ཅག་ཤུགས་རྒྱག་ལག་པ་ཡོད་པ་དེ། ཡོད་དེ། གསུམ་ནས་བ་བཅུ་བ་སིམ། འོ་ནི། འོ་ནི། ཨོ་དེ་ད། ལག་པ་གཉིས་འདུག་སིམ་འགྲིག་གོ། རྒྱུག་པ་གཉིས་ཀྱི་ལག་པ་རེར་སིམ། རྒྱུག་པ་གཉིས་ཀྱི་ལག་པ་རེར་སིམ་འགྲིག་གོ། འོ་འདུག་སིམ་ན་འགྲིག་གོ་ད། འོ་འདུག། ཨོ་ད་གང་ལ་གམ་ད་ས་དེ། ད་ཙེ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 ། ཨོ་ན་ན་ཡོང་གི་ཡོང་གི་ད་ན། ད་ནི་དེ་ད། ཨ་མ་དེ། ཨ་མ་ད་མི་འདུག། ད་ད་གམ་ད། ཐབས་ཡག་ག་ར་མ་རེད། འོ་དེ། ཨོ། ཡ་ཡ་ཡ་དེ་ད། ནེ་ནེ་ལུས་སོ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 ། ཡ་ད་གཅིག་གཉིས་ གསུམ། ས་སོ། དེ་བར་ཤུ་ལོ་གསུམ་དྲུག་དགུ་12། ཡ་ཡ་ཨ་ཅེ། 17 19། ཡ་དཔེ་ཨ་མ་ཡང་ཅི་དཔེ་མང་པོ། ཨོ་ཨ་ཅེ་ཨ་ཅེ། ཡ་ཡ་ཨ་ཅེ། ཆེན་པོ་གཅིག་རེད། ཡ་ཐུགས་རྗེ་ཆེ་ཨ་མ་ཡང་ཅི་ཐུགས་རྗེ་ཆེ། ཨོ་རྐང་གཅིག་ཡ། ཡ་ཡ་དུ་ས་སོ། ཡ་དུ་ས་ད་གེམ་ས་ཤེ་ཤེ། རེད་རེད་མ་ར། རེད་རེད་ཨ་ལེ་ལེ། ག་ནི་ཅིན་ཨ་ལེ་ལ་ཨ་ལེ་ཧ་གུ་ད་ཨིས་ན་རེ་ནི། ད་གམ་བུ་དེ་སེ་ལ་ཚ་ན་ཨ་ནི་ཨའུ་རེད་ད་ལོ། མི་གཉིས། ཡར་འགྲོ་མར་སླེབས། ཡར་འགྲོ་མར་སླེབས་ལོ། ཡ། རྒྱབ་ལོ། བུ་མོ་རྒྱབ་ལོ། ཡེ་སུ་ཡེ་སུ། འོ་མ་རེད་མེད་ཞུ། བག་ལ། གཉིས་གཉིས་དང་གཉིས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 ་སྐྱེས་པ་ལ་དགའ་པོ་ཞིག་འགྲོ་ལོ། ཟུར་ལོ་འགྲོ། ཟུར་ལོ་འགྲོ་ནས་ཡག་ཡོད་ར། རེད་རེད་རེད། མགོན་པོ་དང་པོ་དེ་རོགས་བྱེད། གཅིག་ཁ་ཕར་དང་གཅིག་ཁ་ཚུར་དང་འགྲོ། ཡང་ཁ་ཐུག་འགྲོ་སྟེ། ཨ་མ་རྒྱབ་ཨ་མ་རྒྱབ་ལོགས་སྟོན། ཨོ་ཡ། ཨ་མ་ཨ་མ་སྟོན་ཤོག་ཡ་ཚུར་ཡ་ཡོད་རེད། ཡ་ཚུར་ཨ་མ་ཡོད་ཡོད་མ་རེད། ཨ་མ་ཨ་མ་ས་སྟོན་ཤོག་ཨ་མ་ཨ་མ་བསམ་གྱིས་རྒྱབ། ཡ་མི་འདུག་ག་ནས་ཨ་མ་བསམ་གྱིས་ཨེ་འདྲ་བསྡད། དང་པོ་ནི་ས་ལ་ཟ་ཡ་མ་ལོ། དང་པོ་ནི་ས་ལ་ཟ་ཡ་མ་ལོ། ག་ལེ་ག་ལེ། ཐུག་རེད་ད། ལག་པ་ལག་པ་བྱས་ཡ་མ་ལག་པ་བྱས་ཡ་མ་ལོ། གཅིག་གཉིས་གསུམ་བཞི་མི་ལྔ་མེད་ར། ཨ་དེ་ཅི་འདུག་ཨ་ལེ་མི་གཉིས་མི་ཡོད། མི་གཉིས་ཚང་མ་སོ་སོ། ཨ་རེད། ས་ཆ་ཤོང་ས་མ་རེད། ཡང་ཅི་མི་གསུམ་དུ་བྱས་ན། ཅི་རེད་རེད། ཡ་ད། One, two, three. ད་ག་ལེ་ག་ལེ་འདི་ནོ། ག་ལེ་ག་ལེ། ཡོད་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 ཡོད། ག་ལེ། ལག་པ་འཆང་ཡ་མེད་ད། མ་མ་ལག་པ་འཆང་ཡ་མེད་རེད། ལག་པ་འཆང་ཡ་མ་ད། ལག་པ། དང་པོ་ལག་པ་འཆང་ཡ་མ་ད། ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་ག་ལེ་ག་ལེ། ག་ལེ་ག་ལེ་ག་ལེ། ཨོ་མོར་གོ་མོར་གོ་མོར་གོ། ཨ་ན་རི་རི་རི་ཡོད་ད། ག་ལེ་ག་ལེ་ག་ལེ། ཨོ་སུ་སུ། ཡ་ཡ། ག་ལེ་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 ཞིག་ལོ། ཨོ་དེ་ཨང་གཉིས་པ་དེ་ལས་སེ། ཨང་གཉིས། ཨང་གཉིས་གསུམ་པ་ག་ད་གསུམ་པ་ཡོད་མ་རེད། ཡ་མ་རུ་དུ་ག་ལེ་ག་ལེ་ཕེབས་ན་ཀུ་ཤུ་ཀུ་ཤུ་ལོ། ག་ལེ་ག་ལེ་ཕེབས་ན་ལོ། ཡ་མ་རུ་དུ། ག་ལེ་ཤོ་ལ། ག་ལེ་ཤོ་ལ། ཡ་མ་རུ་དུ་ག་ལེ་ག་ལེ་ཕེབས་ན་ལོ། ས་ཡིན་མེད། ཞེ་བར་དེ། ཤུགས་ཆུང་པོ་ཙི་ར་མེར་ད་དོན་འགྲོ་རེད། ཤུགས་ཆུང་པོ་མ་ཙི་ར། ཅོ་ཅོ་དུས་མེད། ཡ་ད་ཤང་དུས་ལ་ཤོད། ཡ་ཤང་ཚུར་ད་ཚུར་ད། ང་ལ་ལྟ་ད་ང་ལ་ལྟ་ད། དེ་ལྟ། ཡ་ཅོ་ཅོ་ཡ། ཨ་ཞང་གོམ་པ་རྒྱག་འདྲེར་ད། ག་ལེ་འགྲོ་བར་ད། འོ་ལ། ག་ལེ་འགྲོ་ཡར་ད་བུ། ག་ལེ་ལ། དང་པོ་ཚར་བཅུའི་མེར་ད། ཡ་ད་ཅེ་གེ་སམ། ཡ། ག་ལེ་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 ག་ལེ། ལག་པ་ཆག་མེད་ལག་པ་ཆག་མེད། ཡ་ཀོ་རེ་ཡ་ཀོ་རེ་ཡ་ཀོ་རེ་ཡ་མོར་གོ། ཀོ་རེ་ཡ། པཱ་ལགས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དཔེ་ཡག་པོ་བྱུང་གནང་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ཡ་ཡ་ཇོ་ཡ། ཨོ་ཇེ། ལགས་བཀྲ་ཤིས་བདེ་ལེགས། ང་དེ་ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་ངག་དབང་ཡིན། ད་རེས་དེ་ང་རང་ཚོ་གཞིས་ཆགས་ནང་གི་ལོ་རྒན་པ་ལོ་65་གི་སྒང་ལ་རྒན་གྲས་ཚོ་ལ་ཡང་ང་ཚོ་དེ་ཚང་མ་སྐོང་བྱས་ནས་ང་ཚོ་ད་རེས་མི་75་ལྷག་འཛོམས་ཡོད། ཁོང་ཚོ་ལ་ཡང་ཉི་མ་གཅིག་རིང་ག་ཅིག་སྐྱིད་པོ་དགའ་བོ་ཡོང་བའི་ཆེད་དུ་ལ། ཨ་ནི་ང་ཚོ་ད་རེས་དེ་གོ་སྒྲིག་བྱས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་རེས་ང་ཚོ་གཞས་སྣ་འཁྲབ་སྟོན་གྱི་ཆེད་དུ་ལ་གླིང་ག་རུ་ཁག་ང་ཚོ་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་པ་ང་ཚོ་གི་མེ་ཌམ་ད་ལྟ་F་གི་མེ་ཌམ་གཅིག་ང་ཚོ་གདན་འདྲེན་ཞུས་ཡོད། བཀྲ་ཤིས་སྒྲོན་ལགས་བྱས་ནས་ད་ད་རེས་ང་ཚོ་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ནས་འཛོམས་བྱས། འདི་བར་དེ་ལ་མི་རྒན་པ་ཚོ་ལ་ཡང་ཁོང་ཚོ་མཉམ་པོ་ལ་གཞས་སྣ་འཁྲབ་ཡ་རེད། ཁོང་ཚོ་མཉམ་པོ་ལ་རྩེད་མོ་རྩེ་ཡ་རེད། ང་རང་ཚོ་སྨན་ཁང་གི་སྨན་ཞབས་ཚོ་གི་འགན་དཔེ་ཡག་པོ་འཁྱེར་ཤོག་དེ་ཡིན་དུས་མི་མང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ད་རིང་ང་ཚོ་ད་ལྟ་མུ་མཐུད་ནས་ཡག་པོ་དཔེ་བྱུང་སོང་ལབ་ནས་ཞུ་ཡ་ཡིན། མ་འོངས་པ་ཡིན་ན་ང་ཚོ་འདི་རིགས་ཟླ་བ་གསུམ་གསུམ་ནང་ལོགས་ལ་དེ་འདྲའི་གི་གང་མང་མང་ལས་འགུལ་སྤེལ་ཐུབ་ཡ་དང་། ཨ་ནི་ལོ་རྒན་པ་ཚོ་ཡིན་ན་འདི་ཐོག་ལ་དཔེ་དགའ་བོ་གནང་བྱས་ནས་ཁོང་ཚོ་ཡིན་ན་དེ་འདྲའི་མུ་མཐུད་གནང་རོགས་བྱེད་ལབ་ནས་འབོད་སྐུལ་ཞུ་བ་གཞིར་བཟུང་། ད་རིང་ངས་འདི་བརྒྱུད་བྱས་ནས་འཕྲོད་བསྟེན་ལས་ཁུངས་དང་ཨ་ནི་ཨ་རིའི་རོགས་ཚོགས་ལ་ཡ་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཞལ་ལག་མཉེས་པོ་གནང་དགོས་ཟེར་ད། མོག་མོག་ཨ་མ་མོག་མོག་རེད་ད་ཞིམ། སུབ་དང་ཚང་མ་རག་ས་དོ། ཨོ་ཧོ་ཧོ།